ང་ད་ལྟ་ཡོད་ས་འདི་ལ་དྭགས་བསོད་ནམས་གླིང་གཞིས་ཆགས་ནང་ཡོད་པའི་གི་རུ་ཐོག་དགོན་པ་རེད། ང་ཚོའི་དགོན་པ་འདིའི་སྐོར་ལ་ཨ་ནི་ཅིག་ལོ་རྒྱུས་ཀྱི་ཕྱོགས་ནས་གི་བཅར་འདྲི་དང་རྒྱུས་ལོན་ཞིག་ཡིན། ཐོག་མར་འུ་ཚོ་རུ་ཐོག་དགོན་དེ་སྔོན་མ་བོད་ལ་ཅིག་ག་འདྲ་འདྲ་ཅིག་ཆགས་པ་ཡིན་ན་དེའི་སྐོར་ལ་ཅིག་ངོ་སྤྲོད་ཅིག་གསུང་རོགས་གནང་། ད་བོད་ལ་མངའ་རིས་ཕྱོགས་ལ་ཨ་ནི་ལ་དྭགས་ནས་དམག་ཡོང་འདི་འདྲ་བྱས་ནས་ཨ་ནི་རྒྱལ་པོ་དགའ་ལྡན་ཚེ་དབང་གིས་དམག་དཔོན་བྱས་ནས་ཨ་ནི་མངའ་རིས་དབང་བསྡུས་པའི་སྐབས་དེ་གི་སྔོན་ལ་ཨ་ནི་དགོན་པ་དེ་ཆགས་ཀྱོག་ཅིག་རེད་ཤག་ཨ་ནི་དགོན་པ་དེའི་མིང་ལ་ཨ་ནི་རུ་ཐོག་བཀྲ་ཤིས་ཆོས་གླིང་ངམ་ཡང་ན་རུ་ཐོག་ལྷུན་གྲུབ་ཆོས་གླིང་ཞུ་གི་འདུག་རུ་ཐོག་ཟེར་ཡ་མིང་འདི་ག་རེ་ཟེར་ན་དེང་སང་མི་མང་པོ་ཅིག་གིས་ཨ་ནི་རི་ཐོག་དང་ཨ་ནི་ཡང་རུ་བའི་ཐོག་ཅིག་ཟེར་འདུག་ད་འདི་མ་རེད། ཨ་ནི་འདི་དགོན་པ་ཆགས་ས་གི་རི་འདི་ཨ་ནི་མཐའ་ཚང་མ་སྤང་ཡོད་པ་བྱས། ཨ་ནི་དེ་སྤང་གི་དཀྱིལ་ལ་རི་འདི་རི་འདི་བཟོ་ལྟ་འདི་ཨ་ནི་ང་ཚོ་སེམས་ཅན་ད་ལྟ་རུ་སྦལ་ཡོད་ལ། རུ་སྦལ་འདྲ་བོ་ཅིག་ཡོད་རེད། ཨ་ནི་རུ་སྦལ་འདྲ་བོ་ཡོད་ཙང་ཨ་ནི་འདི་ལ་རུ་ཐོག་ཟེར། དགོན་པ་ཆགས་པ་དང་མཇུག་ལ་ཨ་ནི་རུ་ཐོག་ཟེར་བཏགས་ཀྱི་ཡོད་རེད་ཤག་རྒན་ལགས་ཀྱིས་འདི་ཅིག་ཚོད་དཔག་འདྲ་ཅིག་བཤད་ན་ད་ལོ་ག་གང་ཙམ་འགྲོ་འགྲོ་ཡོད་བསམ་གི་འདུག་ད་ངས་ཚོད་དཔག་བྱས་པ་ཡིན་ན་ནི་ད་ལོ་ཕལ་ཆེར་336་མེད་འགྲོ་བསམ་འདུག་ག་རེ་ཟེར་ན། བོད་ལ་ནི་འབྲུག་པ་ཀུན་ལེགས་ཡོད་པའི་སྐབས་དེ་བ་ལ་བྱུང་ཤག་དེ་ཚོ་བྱས་ན་ལོ་300་མེད་འགྲོ་དྲན་གྱི་འདུག་དང་ཐོག་མ་ཐོག་མ་ལུང་པ་དེ་ལ་ནི་ཅིག་ང་ཚོ་གི་ད་ཆོས་སྡེ་ཟེར་དགོས་རེད། ནི་དགེ་འདུན་པའི་དེ་འདྲ་ཡོད་ས་མ་རེད། ནི་ཡིན་ནའང་ལུང་པ་དེ་ལ་ནི་གནས་སྒོ་ཨ་ཅོ་བ་ཞིག་སླེབས་རེད། ནི་ཁོ་དེ་ལ་ལུང་པ་དེའི་བྲག་མགོ་དེ་ལ་ནི་མཚམས་ལ་བསྡད་པ་རེད། ནི་མཚམས་བསྡད་པའི་གཞུག་ལ་ནི་ཁོས་ནི་ལོ་ཁ་ཤས་ཤིག་མཚམས་ལ་བསྡད་ནས་མར་ཐོན་ནས་ནི་ཁོས་གི་ད་མ་འོངས་པ་ལ་ནི་ལུང་པ་འདི་ལ་དགེ་འདུན་གྱི་སྡེ་ཆགས་ཀྱི་རེད། དགོན་པ་ཆགས་ཀྱི་རེད། ཁོ་རང་གིས་ནི་མཚམས་ནས་མར་བྲོས་ཡོང་དུས་ནི་མི་ཐུག་དུས་ག་ལེ་སྐད་ཆ་དང་པོ་དེ་འདི་བཤད་པ་རེད། ནི་མི་ཚོ་གིས་ད་ཁོ་ཚོ་ལུང་པ་ལ་ནི་ཅིག་དགེ་འདུན་གྱི་སྡེ་འདི་མེད་པ་ཡིན་ཙང་ནི་ཁོ་ཚོ་དཔེ་དགའ་བོ་བྱུང་ནས་ནི་ཁྱོད་ཁ་དཀར་ཨ་ཟེར་ལབ་པ་རེད། མི་ཚོ་གིས་ཁོ་ལ་ཡར་ཞུས་པ་རེད། ནི་དགོན་པ་དང་པོ་དེ་མིང་ལ་ནི་དགོན་པ་ཁ་དཀར་ཟེར་གྱི་འདུག་ནི་འདི་དང་པོ་དེ་ནི་དགོན་པ་འདི་འབྲུག་པ་བཀའ་བརྒྱུད་ཀྱི་ཆོས་ལུགས་རེད་ཤག་དགོན་པ་འདི་དེའི་སྐབས་སུ་ད་ཅིག་ཕྱག་བཏབ་མཁན་གྱི་ཅིག་གཙོ་བོ་འགྲོ་བའི་ཅིག་སུ་གིས་ཕྱག་བཏབ་ཡིན་ན། ད་དང་པོ་དང་པོ་ལུང་པ་འདི་ལ་ནི་ག་འདྲས་ག་འདྲས་སླེབས་ནས་ལོ་རྒྱུས་ཟེར་གྱི་མི་འདུག་གཞན་པ་ནི་དགོན་པ་གསུམ་ཙམ་ཞིག་འདུག་ནི་དགོན་པ་ཡོད་ད་རི་རྡོག་རྡོག་དེ་ནང་སྒང་ལ་ནི་དགོན་པ་གྲྭ་ཚང་གསུམ་ཙམ་ཞིག་འདུག་ནི་གཅིག་དེ་འབྲུག་པ་བཀའ་བརྒྱུད་རེད་ཤག་ནི་གཅིག་དེ་ས་སྐྱ་རེད་ཤག་གཉིས་དེ་གཉིས་ཀ་དགེ་ལུགས་རེད་ཤག་ནི་དེ་འདྲ་བྱས་ནས་ཕྱག་བཏབ་ཤག་ད་རྗེས་ལ་ཁོ་ཚོ་གིས་ག་རེ་བྱས་ཤག་ཟེར་ན་ནི་དེ་ལ་ཁོ་ཚོ་ཐུན་མོང་གི་དགོན་པ་གཅིག་བཞེངས་ཤག་གཙོ་བོ་གཙོ་བོ་ནི་འགན་འཁྱེར་མཁན་དེ་ནི་དགེ་ལུགས་ཀྱི་དགོན་པ་དེ་དང་ནི་འབྲུག་པ་བཀའ་བརྒྱུད་དགོན་པ་དེ་གཉིས་བྱས་ཤག་ཡིན་ན་ད་དེ་སྐབས་ལ་ཁོ་རང་ཚོ་གིས་ནི་ད་དགོན་པ་དེ་བཞེངས་ཚར་བའི་གཞུག་ལ་ནི་དགོན་པ་དེ་གི་ནི་ད་ཆོས་བརྒྱུད་སུས་འཛིན་ག་སུས་ག་རེ་བྱེད་ག་ཟེར་ནི་ཁོ་རང་ཚོ་བཀའ་མོལ་བྱུང་ཤག་ནི་མཐའ་མ་དེ་ལ་ནི་ད་ནི་རྟེན་གཙོ་བོ་དང་ནི་དགོན་པའི་ནང་ལ་རབ་གནས་དེ་སུས་ངས་བྱས་པ་ཡིན་ན་ནི་ཆོས་བརྒྱུད་དེ་གིས་བྱེད་ཡ་ཡིན། དེ་དེབ་དེ་ནང་ལ་ནི་འབྲུག་པའི་བླ་མ་དེ་འབྲུག་པ་ཀུན་ལེགས་རང་བྲིས་ཤག་ནི་དགེ་ལུགས་ཀྱི་བླ་མ་དེ་ནི་བླ་མ་ཡོན་ཏན་རྒྱ་མཚོ་ཟེར་མཁན་ཞིག་འདུག་ནི་ཁོང་རང་ད་ཕལ་ཆེར་ད་ང་ཚོ་ཟེར་ན་ནི་དེ་ནི་ཕར་ལ་ནི་རབ་གནས་བྱེད་པའི་ཉིན་མོ་དེ་ལ་ད་སང་ཉིན་རབ་གནས་བྱེད་ཡ་ཟེར་དུས་ཁོང་རང་ནི་རུ་ཐོག་ཟེར་ས་གནས་ད་ག་རང་ལ་བཞུགས་མི་འདུག་ནི་མེད་པས་ནི་ཁོང་རང་ག་པར་ཕེབས་ཟེར་ན་ནི་དེ་ནི་ཕལ་ཆེར་རྟ་ལ་ཞོན་ནས་འགྲོ་ན་ཉི་མ་གཅིག་ཙམ་ཞིག་ཡོད་ས་རེད། དེ་འདྲ་ཞིག་ལ་ནི་གུལ་ཟེར་སའི་ས་ཆ་ཅིག་ལ་ཁོང་རང་བཞུགས་ཤག་ནི་དགོན་པའི་གྲྭ་པ་དེ་ཚོ་གིས་ནི་ཁོ་རང་ཕ་གི་ཁོ་རང་ལ་བཅར་བྱས་ནི་ད་སང་ཉིན་ང་ཚོ་ནི་དགོན་པ་རབ་གནས་བྱེད་ཡ་ཆགས་སོང་ཟེར། ནི་དགོན་པ་རབ་གནས་སུས་སྔོན་ལ་བྱས་པ་ཡིན་ན་ནི་ཆོས་ལུགས་འདི་གིས་ནི་ལུང་པ་འདི་ལ་ད་གྲུབ་མཐའ་འདི་འཛིན་སྐྱོང་བྱེད་ཡ་བྱས་སོང་ཟེར། ནི་བྱེད་དུས་གང་ལ་ནི་ཁོ་རང་ལ་བཅར་བ་རེད། ནི་བཅར་དུས་གང་ལ་བླ་མ་འདི་གིས་འོ་འགྲིག་གི་རེད། ང་དེ་རིང་འགྲོ་མ་འགྲོ་ག་ཡོད་མ་རེད། ནི་སང་ཉིན་ཞོགས་ཀས་ནི་ཁྱེད་རང་ཚོ་སྔ་མོ་ནས་ནི་དགོན་པའི་སྒོ་དང་དེ་ཚོ་གང་ག་ཕྱེ་ཤོག་ཟེར། ནི་བྱེད་དུས་གང་ལ་ནི་ད་ཁོ་ཚོ་སྨོན་ལམ་འདྲ་བོ་ཞིག་བརྒྱབ་བླ་མ་ལ་ནི་ཕར་ལོག་ཕྱིན། ནི་སང་ཉིན་ཞོགས་ཀས་སྔ་རྒྱང་ད་དགོན་པའི་སྒོ་ཕྱེ། ནི་རབ་གསལ་དུ་ཕྱེ་བཞག་བཞག་རེད་ཟེར། ནི་ཆོས་ལུགས་གཞན་པ་དེ་གི་འབྲུག་པའི་བླ་མ་དེ་ཚོ་ནི་འདུ་ཁང་ནང་ལ་སླེབས་ནས་ད་རབ་གནས་རྒྱབ་འགྲོ་བྱེད་དུས་གང་ལ་ནི་རྒྱལ་བ་བྱམས་པའི་གི་དབུ་ཡོད་ར། དབུ་དེ་ལ་ཉི་མ་ཤར་རེད་ཟེར། ཉི་མ་ཤར་དང་མཉམ་དུ་བླ་མ་ཡི་གི་བཞུགས་ས་ནས་ནི་རབ་གནས་བརྒྱབ་རེད་ཟེར། ངས་རབ་གནས་བརྒྱབ་ཚར་རོ་ཟེར་བས་ནི་བླ་མ་ཁོ་རང་གི་གསུང་ལ་སླེབས་རེད་ཟེར། ནི་དེ་འདྲ་བྱེད་དུས་གང་ལ་ནི་དགོན་པ་དེ་དགེ་ལུགས་ཆགས་ཤག་དགོན་པ་འདུ་ཁང་འདི་བཞེངས་ཚར་བའི་ཤུལ་དེ་ལ་ནི་རྟེན་གྱི་གཙོ་བོ་ནི་བྱམས་པ་དེ་མིང་ལ་ནི་བྱམས་པ་བཀྲ་ཤིས་འོད་འབར་ཟེར། རྟེན་གྱི་གཙོ་བོ་དེ་རྒྱལ་བ་བྱམས་པ་རེད་བ། ནི་དེ་ནི་ད་ང་ཚོ་ཚོགས་ཁྲོ་གསོལ་ཇ་བསྐོལ་ས་ཁྲོ་ཡོད་རེད་བ། སྣོད་འོ་དེ་ལ་ནི་ཚོགས་ཁྲོ་བཀྲ་ཤིས་བསྟན་འཕེལ། ནི་དབུ་མཛད་བཀྲ་ཤིས་བདེ་ལེགས། ནི་བཀྲ་ཤིས་གསུམ་གྱི་མིང་ཁྱབ་ནས་ནི་དགོན་པ་དེ་མིང་ལ་ནི་བཀྲ་ཤིས་ལྷུན་གྲུབ་ཆོས་སྡིངས་ངམ་ཡང་ན་ རུ་ཐོག་ལྷུན་གྲུབ་ཆོས་སྡིངས་གྲྭ་ཚང་དགོན་པ་ཞུ་འོ་དེ་འདྲ་ཞིག་རེད་ཤག་བཙན་བྱོལ་གྱི་ནང་ནས་རུ་ཐོག་དགོན་པ་དེ་ཕྱག་བཏབ་པ་དེ་ག་དུས་སུ་བཏབ་རེད། 8586དེ་བ་ཅིག་ལ་དེ་ཕྱག་བཏབ་པ་རེད། དགོན་པ་འདི་གསར་དུ་བཞེངས་པ་རེད། ང་ཚོ་བོད་ནས་ཡོང་རྒྱུ་བླ་རྒན་ཁ་ཤས་ཤིག་འགོ་བྱས་ནས་ནི་དགོན་པ་འདི་བཞེངས་པ་རེད། དགོན་པ་ཆུང་ཆུང་ཞིག་མ་ཅིག་ཡོད་མ་རེད། ཕྱག་བཏབ་མཁན་གཙོ་བོ་འགྲོ་སུ་སུ། ད་འདི་ནང་ལ་ནི་འགན་གཙོ་བོ་འདི་ནི་ད་ལྟ་ནི་རྒན་བློ་བཟང་བསྟན་འཛིན་ཟེར་མཁན་ཞིག་ཁོ་རང་སྐུ་བགྲེས་ཤོས་རེད། ནི་ཁོ་རང་འགན་གཙོ་བོ་འཁྱེར་ཡོད་རེད། ཨ་ནི་དེ་ཕྱིས་སུ་ད་ཅིག་རྒྱ་ཆེན་པོ་བཏང་ཡས་ད་ནི་ཅིག་ཡང་སྒོས་ཀྱི་ཅིག་སེ་ར་གི་འུ་སུ་མཁས་སྙན་གྲྭ་ཚང་རེད་བ། ལགས་རེད། མཁས་སྙན་གྲྭ་ཚང་གི་འོག་ལ་ལས་ཡ་ད་དེའི་སྐོར་ནས་སྐད་ལ་ཅིག་གསུངས། 2006གི་ལོ་འགོ་དེ་ལ་ཨ་ནི་ང་ཚོའི་བོད་ཀྱི་ཨ་མར་བས་དེ་དུས་འཁོར་དབང་ཆེན་གནང་རེད་བ་ལ། དེའི་སྐབས་ལ་ཨ་ནི་སེ་ར་བྱེས་ལ་ཁོ་རང་ཚོ་དེ་བ་དུས་འཁོར་དབང་ཆེན་ཞུ་ཞོར་དང་བྱས་ནས་ཨ་ནི་སྙན་སེང་མང་པོ་ཞུས་ཤག་ཨ་ནི་དེའི་གཞུག་ལ་ཨ་ནི་ཁོ་ཚོ་ནི་གྲྭ་ཚང་བྱེས་ཀྱི་ད་དེའི་རུ་ཐོག་དགོན་པ་ནི་དངོས་གནས་ང་ཚོ་ཅིག་གནའ་སྔ་མོ་ནས་བོད་རང་བཙན་ཡོད་དུས་ནས་ང་ཚོ་ཅིག་ཐུན་མོང་མ་ཡིན་པའི་ང་ཚོ་འབྲེལ་བ་ཡོད་བསྡད་པ་ཞིག་རེད་ཟེར་ཏེ། ཨ་ནི་འདི་ད་ཕ་གི་ལ་དགེ་འདུན་པ་མེད། ཨ་ནི་ཉམས་ཆག་དེ་འདྲ་འགྲོ་གི་འདུག་ཨ་ནི་ད་འདི་ང་ཚོ་ཅིག་ཡར་ལ་འགྲོ་ནས་ཨ་ནི་ལྟ་རྟོག་ཅིག་བྱས་ནས་ཨ་ནི་འདི་ང་ཚོ་ག་འདྲ་ཞིག་བྱེད་དགོས་ཀྱི་འདུག་ཡར་རྒྱས་ཤིག་བཏང་ན་མ་གཏོགས་ང་ཚོ་འདི་འགྲིག་གི་མ་རེད་ཟེར་ཁོ་རང་ཚོ་བཀའ་མོལ་དེ་འདྲ་བྱུང་ཤག་ཨ་ནི་དེའི་མཐའ་མའི་མཐའ་མཇུག་དེ་ལ་ཨ་ནི་འདི་བཀའ་མོལ་བཏང་མཁན་དེ་འདྲ་ཨ་ནི་གྲྭ་ཚང་གི་སྐུ་ཚབ་དེ་འདྲ་གནང་ཨ་ནི་ཅིག་བླ་རྒན་འདི་འདྲ་ད་དེ་དུས་བླ་རྒན་གཅིག་སུ་ཞིག་མི་ལྷག་ཡོད་མ་རེད། དེ་ཚོ་དང་ཨ་ནི་གང་གི་མཉམ་དུ་སྐད་ཆ་བཀའ་མོལ་གནང་ནས་ཨ་ནི་ད་ཡིན་ད་ཡིན་ཟེར་ཨ་ནི་གྲྭ་ཚང་གི་དེ་འདྲའི་པའི་གཟིགས་པ་ཆེན་པོ་འདི་འདྲ་གནང་གི་གནང་ཐུགས་རྗེ་ཆེ་གནང་ཨ་ནི་དཔེ་ཡག་པོ་འདུག་ཟེར་ལབ་ནས་གྲོས་མཐུན་བྱུང་ནས་ཨ་ནི་ང་ཚོ་དེ་ལ་2006ལ་ང་ཚོ་དང་པོ་ཡོང་དུས་དང་ཐོག་མ་དེ་ལ་ཨ་ནི་མཁན་པོ་གཅིག་ཨ་ནི་རོགས་པ་གསུམ་བྱས་ང་ཚོ་བཞི་ཡོད། བཞི་ཡིན་ཡོད་མཁན་གཅིག་ང་རང་ཡིན་ལ། ཨ་ནི་འདི་ད་ང་ཚོ་ཡིན་ནའི་ཁྱེད་རང་ཡི་གེ་ཚོ་གསུངས་ཤོག་ཨ་ནི་ཡི་གེ་ལ་ད་མི་མང་གི་གཙོ་བོ་མི་མང་ལ་ཨ་ནི་ཅིག་ཞབས་བརྟན་ཤི་གསོན་གྱི་ཞབས་བརྟན་སྒྲུབ་ཡག་དང་གསོན་པོའི་ཞབས་བརྟན་སྒྲུབ་ཡག་དང་གཤིན་པོའི་ཆོ་ག་གཏོང་ཡག་དང་འདི་འདྲའི་གལ་ཆེན་པོ་འདུག་ཨ་ནི་ཡང་སྒོས་དུ་ཨ་ནི་དགོན་པ་ཁོ་རང་ད་ཅིག་ང་ཚོ་འཛིན་སྐྱོང་འདྲ་བོ་ཅིག་བྱས་ནས་ཨ་ནི་ཅིག་ཡར་རྒྱས་ཅིག་བཏང་ཡག་གི་ཐབས་ལམ་ཅིག་ཁྱེད་རང་ཚོ་གིས་བྱེད་ཤོག་ལབ་ནས་མཁན་པོ་ལ་འགན་འཁྱེར་ནས་ང་ཚོ་འདུག་སེ་ཡར་བཏང་བ་རེད། ཨ་ནི་དེ་ནི་2010གི་ལོ་ནས་བྱས་ནས་ཨ་ནི་ང་ཚོ་དེ་ལ་གྲྭ་ཚང་སེ་ར་བྱས་ནས་ཨ་ནི་ཕྱག་མཛོད་གཉིས་མཁན་པོ་གཅིག་ཨ་ནི་དེ་ནས་ད་ཞབས་བརྟན་འདི་སྔས་མ་ཡིན་ན་ང་ཚོ་དེ་ལ་ཨ་ནི་ཞབས་བརྟན་པ་ལོ་རེ་ལ་དགེ་འདུན་པ་སེ་ར་ནས་བཞི་བཞི་བཏང་གི་ཡོད་རེད། དེ་གཞུག་ལ་བརྒྱད་བཟོས་རེད། ད་ད་ལྟ་10བཏང་གི་ཡོད་རེད་ལ། ཨ་ནི་ལུས་དུས་འདི་ག་འདྲ་ཟེར་ན་ཨ་ནི་ཞབས་བརྟན་པ་ཚོ་ལོ་རེ་རེ་རེད་ལ། ཨ་ནི་ལོ་རེ་རེ་ཚང་ག་ད་མ་ལོ་ཡ་རེད། ཨ་ནི་མཁན་པོ་དང་ཕྱག་མཛོད་གཉིས་གསུམ་འདི་ཨ་ནི་ལོ་གསུམ་གསུམ་དུས་ཡུན་འདུག་སེ་རེད་ལ། ཨ་ནི་ང་ཚོས་ད་དེར་2006ནས་འགོ་བཙུགས་ནས་ཨ་ནི་ད་ད་འདི་ཡོད་བསྡད་པ་ཡར་རྒྱས་ཕྱིན་བསྡད་པ་འདི་2006སོ་ནས་འགོ་བཙུགས་པ་རེད་ལ།